ད་ལྟ་གི་ཁོ་རྒན་མོ་གི་རྒད་པོ་ཡེ་གི་ཟེར་གོ་ནོ་བཙོང་གོ་ནོ་དེ་བ་སང་གི་ཞལ་ལུ་དོག་པོ་ཡིན་ནི་རེད། ད་བ་གི་འཁྲུག་གོ་ནི་ཟེར་ཁ་ཟིག་ཡིན་དགོས་ཨ་རེད། ད་དེ་ངས་དེ་ལྟར་ར་ཟིག་ད་ཙི་གེ་ཟིག་འགོར་སོང་ནོ་བརྗེད་སོང་ཟེར་ར། འཁྲུག་གོ་ནི་ཚུར་འཁྲུག་དམར་རུ་གོ་ནི་ཅིག་ཚུར་ལན་དཀར་དཀར་གོ་ནི་ཟིག་ཟེར་ཁ་ཟིག་ཡིན་ཅིག་དེ་མོ་ཟོ་གི་དེ་ཧ་ན་ཡང་ཆ་ཅིག་འོ་གི་ར། ད་དེ་གཅིག་ད་ལྟ་གི་ཧི་གི་དགའ་རོགས་དེའི་དགའ་རོགས་ལོག་གོ་ཡིན་ནི་རེད་ཟེར། ཨོ་ཡ། གཉིས་ཀ་ད་རྒྱག་རེས་ཡེ་དྲ་མྱོང་ནི། ཁིར་གི་ཧི་གི་ཅིག་སྐྱ་ར་ར་མྱོང་ནི་རེད་ཟེར་གི་ཟེར། དེ་གི་སྟེང་ན་ད་རང་དུ་ཆོ་ཉི་ཟིག་སྐོར་ཟིག་གོ་གི་ར། ད་རང་དར་དུ་ནི་ཐུག་གོ་གི། ད་རང་ལྟ་བ་གི་མགོ་སྐོར་འཛིན་ནར་དེ་རིགས་མགོ་སྐོར་གི་སི་རྒྱ་ཡེ་གོ་གི། ཁོང་ཆོ་ནང་ར་ནང་རང་ལག་སྒྲོན་བཀའ་རིས་ལྟ་གི། ད་བབ་གི་ད་ཨེ་ད་མེད་གི། ད་ཡག་རིས་ད་ཡེ་ད་དགོ་རྒྱུ་རེད། མདོ་སྐྱིལ་དུ་མོ་ཟིག་རེད་ཟེར། ད་ཟིག་གི་ད་མ་ར་གྲུ་ཁ་ས་ད་དེ་གི་དེ་ནི་ད་ཁོ་དགའ་རོགས་དེ་ད་དེ་སི་གོ་གི། ད་དེར་ཁོང་ཆོ་བ་གི་མོ་ད་དེ་ལོང་ད་ཚོད་ཚིག་མ་ཁྱེད་ཆོ་ཨེབ་ཟིག་གི་ད་བུད་ལ་སོང་། འདི་ཆོ་སྐོར་འདྲ་འགྲོ་ར་ཅིག་མང་གི། ད་ཁྱེད་ཆོ་ད་བུད་ལ་སོང་མི་བལྟས་ན་དེ་སི་གི། ད་ནི་ད་ཁི་ཡ་ཡ་ད་ཁི་ཀ་ཆོ་ཅིག་འདྲེ་དང་ད་མ་ཡོང་ན་ཆོག་པ་ར། ད་ཁོང་ཆོ་མཚམས་ནས་བུད་སོང་ན་ཅིག་མ་ཧྲ་གི་དེ་དེར་ད་ཁྱེད་ཆོ་ད་བུད་ལ་སོང་། ཁྱེད་ཆོ་ཨེབ་ཟིག་གི་ད་དེ་ནི་ཅིག་དགོན་པ་ཀ་ཡ་ར་ཅིག་ཐིག་ད་ནི་མུར་པའི་ད་ཡིན་གི་ཁ་རོག་ད་ཟེར་གི་ད་བུད་ལ་སོང་ཟེར་གི། ད་ནི་ད་དེ་གི་བཤད་ལི་དེ་གི་ཁི་ཁུ་རོག་གི་དེ་ཅིག་བཤད་ལི་དེ་གི་ཆི་གི་དེ་ར། ད་དེ་སོང་བ་ནི་མ་རེད་ཟེར་གི་དེ་གི། ད་ནི་བ་གི་ཕྱི་ལ་མ་ཡིད་ཀྱི་ད་གི་ཅོ་བ་ལ་འཇུག་ད་བ་གི་ད་ཀ་ཆོ་དེ་ཆོ་ཉེ་ར་མང་ནི་ད་གི་ཅོ་བ་ལ་འཇུག་གི་ཆོ་ཡིན་གི་ཀ་ཟིག་ཧ་ར་ཧ་ཅིག་ཀ་ཟིག་ཅིག་ཀ་ར་ཙི་ག་ཟིག་འདི་ག་དང་ད་འདིར་གི་བ་ལ་འཇུག་ར་ད་རིག་ནི་མ་རེད་ཟེར་གི། དེ་འདྲ་ཡ་ཡ་ཟིག་ཧ་གི་ནི་ཤ་ལག་གཉིས་ཁོང་ཆོ་བཞི་བོ་ནི་ད་ཁོང་ཆོ་བཞི་བོ་ཧ་ར་དེ་སོང་བར་སྒོ་བཟོ་ཅིག་ལ་སྐེ་རགས་བཟོ་ཀྱང་། དེ་མོ་དེ་ཟིག་གི་དང་ད་ཁོང་ཆོ་ད་བླ་མ་ལང་དང་ཟེར། ཁོང་ཆོ་བླ་མ་ལང་ངེ། དེ་གི་བླ་མ་ལང་ད་ཧ་ར་བུད་སོང་། ཧ་ར་ད་དགོང་མོ་ད་ནུབ་མོ་རེད་པས་ཅིག་དམག་ནག་ཡིན་ནར་དེ་གི་ད་ལི་ཡིན་གི། ད་ཁོང་ཆོ་ཁ་རོག་པ་དེར་གི་བུད་སོང་བ་ར། རང་ད་ཁོང་ཆོ་ཧ་ར་སོང་ཟིག་གི་བབ་གི་བདེ་ཆོ་ར་ཁོང་ཆོ་རྫ་ད་བླ་མ་ལང་དང་ཟིག་སི་ཡ། དེའི་ཚ་ལ་ད་ཁོང་ཆོ་ཧ་ར་དུ་ནས་སོང་ན་ཅིག་ཤར་ཟིག་འདྲ་ཟིག་ཡ་ཅིག་དུ་མོ་ཅིག་སུ་ཟིག་དེར་གི་སུ་དེ་ཅིག་གི་ཧར་འགོར་དང་མར་དང་ད་ཁོང་ཆོ་གོང་ནས་ད་བུད་དང་ད། དེ་གི་ད་རང་ཨ་ཀ་ནས་ད་ཆི་ཟེར་གི་ཟིག་ནི་ན་ད་གང་ལྟར་ང་ཅིག་དེར་བཤད་ཐར་ངས་དེར་དུ་ཟོ་ཡི་གེ་བརྗེད་ཐར། ཨོ་ཡ། དེའི་ཚོ་ལ་ད་བདེ་ཆོ་བ་གི་ཁོང་ཆོ་ལ་ཁ་ད་བུད་ལི་བིག་དང་ད་རྡོ་གི་རྒྱབ་དང་ད་ཟིག་རྡོ་གི་རྒྱབ་དང་ཐར་ད་ཁོ་རོགས་གི་དེ་ད་ཡ་ར་ཁྲེ་ཐོང་ཟིག་ཡ་ར་ཁྲེ་ཐོང་ར་ད་གོང་ཀ་ཟིག་ན་ཅིག་ཙི་གེ་ཟིག་ཀ་ན་ཅིག་ཡ་ར་ཅིག་ད་ཅིག་འབུར་ཏོ་ཟིག་གོ་ནི་དུ་མོ་ཟིག་ཡ་ར་མགོ་ཟིག་ཡ་ར་འབུད་ཚ་ཟིག་དུ་མོ་ཟིག་ད་ཁིར་གི་ས་གི་ཨེབ་ཆ་ནི་རུ་ཤུག་ཀ་ན་ད་ཡི་གེ་ཐོག་ཀ་ན་ད་ཡ་ར་ཁྲེ་ཐོང་ད་འདི་ནི་ད་ན་གི་ཅི་རྡོ་གི་རྒྱབ་ན་བ་གི་མ་ར་བ་ལ་ཁྲེ་ཐོང་ཟིག་ཟེར། དེ་ཚོ་ད་ཁོང་ཆོ་བོ་ལི་བྲེ་དང་། ཁོང་ཆོ་བོ་ལི་བྲེ་དང་ཨར་ད་བདེ་སྐྱིད་ད་བོ་ལི་བདག་དང་ད་གི་དེའི་རྫ་དེ་ལི་ད་ཁོང་ཆོ་གཉིས་བཞི་བོ་ནི་རུ་བྲིས་ཐུབ་ཁོ་རོ་ད་ཡན་ཆད་ན་ད་ཅིག་ཡ་ར་ངོ་ས་ཁོང་ཆོ་ཡ་ར་གོང་ལོན་ད་གོང་ལོན་ད་གོང་ན་ད་ཅིག་ས་ཅིག་འབུར་འབུར་ས་གི་ཨེབ་ཆ་ད་ཡ་ར་བདེ་ཆོ་གཉའ་ན་འགྲོ་ཡ་ར་གོང་ཟིག་ལངས་བཞོག་དུ་མོ་ཟེར། ད་གི་དེའི་བ་གི་དེ་གི་ས་གི་དེའི་ཚིག་ན་འགྲོ་ཨེབ་འདྲ་འགྲོ་ཤིག་གི་དེ་གི་མགོ་དེ་ཡ་ར་བུ་དང་ང་ར་ད། ད་གི་ཞི་ལུ་དེ་དེ་དཔའ་བོ་ཟེར་ཡིན་ན་འདྲ་ཅིག་ཅིག་གཞུག་མ་རེད། ཁོ་དེའི་སྔུན་ན་འགྲོ་གི། ཁོའི་སྔུན་ན་གཉིས་ད་བ་གི་ད་བྱུང་བ་འཕུར་ད། དེ་འདྲ་ཡ་ར་ངོ་དེ་དོ་ཟིག་ག་ཐོན་ད་ཨ་ར་ད་དེ་འདྲ་རྡོ་ལ་དོ་ད་རྡོ་ལ་གཏོང་ཐུག་ཟེར་གི། དེ་འདྲ་ཁོ་ར་བསྡད་དང་། བསྡད་དང་ད་ཧ་གི་གཉིས་ཀ་མ་བསྡད་ད་བྲིས་ད་ད་ཁོང་གཉིས་ཀ་བསྡད་དང་ད། བསྡད་དང་ད་ཅིག་དེ་གི་ཅིག་ས་གི་ཨེབ་ཆ་གི་བྲིས་ཡོང་ཤོག་ཟིག་གི་ད་ཧ་གི་ཆོ་ཁ་ཡོག་ས་ལངས་ཤོག་ཁ་འོག་ནས་ཡ་ར་ཁོང་གཉིས་གི་ལ་ཁ་དེ་ཡ་ར་རྒྱུག་དགོ་ནི་དེ་མོ་ཟིག་རེད་ཟེར། དེའི་ཚ་ལ་ད་ཁིར་གི་ཀ་ནས་རྡོ་ལངས་ད། ད་ཁྱེད་རྡོ་གི་རྒྱོབ་ཟེར། ཁིར་གི་ཀ་ནས་གཅིག་ཉ་ཡ་རབ་ནས་མགོ་སྐོར་ལངས་དང་ད་མགོ་སྐོར་ལངས་མ་ལངས་ད་བ་གི་བདེ་ཆོ་ར་ཐོན་ད་ད་ཞི་ལུ་ཅིག་ཆ་ཅིག་གོ་ཀར་ད་སྔུན་ན་ད། ད་ཁུ་ད་གི་རྒན་མོ་གི་ད་གི་དེའི་རྒད་པོ་ཡེ་གོ་ནོ་ད་ད་ཟེར་ཁ་ཟིག་ཡིན། དེ་ཅིག་འཁྲུག་གོ་ནི་ཅིག་ཚ་ལིང་ཀ་རུ་གོ་ནི་ཅིག་ལ་ཅིག་སྟག་ཆེན་ཟིག་བཤད་དང་ད་ར་ད་ངས་དེར་ད་ཏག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 ་མེད་གོ་དེ་གི་དང་ད། དེ་ཚོ་ལ་ད་ཧ་གི་དགྲ་ཡ་འདྲ་འགྲོ་དེ་དེ་རྩིབ་ན་འོ་གི་ར་ཡང་དེ་ར་ཅིག་གོན་པ་ད་ཆི་མོ་དེ་ན་ཅིག་གོ་ནོ་ནོ་བ་གི་ད་ཤི་གི་མ་སྐོར་ལག་སྒྲོན་འདུག་ག་ན་ད་རང་གཉིས་ཀ་ཁེ་རེ་ཁེ་རེ་ཤི་གི་དེ་ཚོ་ལ་ད་ར་ཁྱི་ཁྱི་ཀ་ན་རྒྱོབ་ར་ཁྱི་ཧ་གི་རྒྱོབ་ར་ད་ཁྱི་འདི་དོག་བར་རྒྱག་དུག་སེ་ཁིར་གི་དུག་ཟིག་དང་ད་ད་ཧ་གི་གཉིས་ཀ་མ་བདེ་ལ་བྲིས་དང་། དེ་ཚོ་ལ་ད་འུ་ལི་བརྒྱུགས་དང་ད་ཡར་སྐོར་རི་ད་རང་བརྒྱུགས་དང་ད་ར་ད། ད་ཁྱི་ཨར་རྡོ་གི་རྒྱབ་དང་། ཁྱི་ཨར་རྡོ་གི་ད་གི་ཁུ་ད་གི་དགའ་རོགས་དུ་ཡར་ད་རྩི་བ་ད་ལག་རྡོ་གི་བཟོ་རྒྱབ་ན་བ་གི་ད་ཞིག་རྩིབ་ཏག་ཏག་པོ་ཐོན་མ་ཐོན་ན་ད་ཁྱི་ཨར་རྡོ་གི་ཆ་གཅིག་རྒྱབ་དང་ད་ཁྱི་རྒྱུ་ཁྱི་ད། གང་ལྟར་ད་ཁ་ཕྱི་ར་སྐོར་རི་བཞག་དང་ད་ད་ཅུང་རྫོགས་དང་ནི་ན་མ་རྫོགས་ནི་ན་ད་ཅིག་བཤད་ཐ་ར་ད་ང་ར་ཏག་ཏག་མ་ཡོད་ད་གོ་དེ་གི་ད་ལས་ཨར་རྡོ་གི་གཉིས་གསུམ་ཟིག་རྒྱབ་བ་ར་དེ་ཡར་གོང་ས་ནས་རྒྱབ་དང་ནར་ཁྱི་ར་ཁྱི་ད། དེ་ཐ་ལ་ད་ད་གི་ཞི་ལུ་ཀ་གི་དགའ་རོགས་པོ་དགའ་རོགས་རྡོག་པོ་དེ་ཁིར་གི་ཅིག་ད་གཉིས་ཀ་མི་འགྲིག་ནོ་དགྲ་ཡ་འདྲ་འགྲོ་དེ་ད། ད་ཁྱི་ལི་ཟིན་ན་ཆི་ཟིག་ཟིན་ན་ད་ང་ད་ཏག་ཏག་མ་ཡོད་ད་གོ་ཨ་ར་ད་བརྒྱུགས་ད་ད་བ་གི་བྱུང་ རྡོ་གི་མ་ཁུས་ནི་ཡིན་ན་མི་རྡོ་གི་རྒྱབ་ནུ་ཁ་རིས་ཀྱང་སྣ་མ་ལོན་ནི་ན་ད་རྩི་བ་ཐོན་མ་ཐོན་ན་ད་ག་གི་མགོ་སྐོར་གི་གཅིག་རྒྱབ་དང་ཐར་དང་སྤོག་རྒྱ་ཟིག་རྒྱག་གི་ར། ད་རང་ལ་མགོ་རྒྱུག་གི་གཅིག་རྒྱ་ཡི་ད་དང་ཐ་ཟེར་རང་མགོ་ལང་གི་གཅིག་རྒྱ་ཡི་ད་དང་ཐ། དེའི་ཚ་ལ་ད་ཅིག་དུ་མོ་ཅིག་ཕ་སི་ཕ་ལོག་ཟིག་དང་ད་ཁྱི་ར་ད་ད་རུང་ཧ་གེ་ར་རྒྱ་ཧ་གེ་ཁ་ད་ཤ་ར་ཁོར་ད་རུང་རོགས་ན་ཡོད་ན་ར་ཁྱི་ད་ན་རྡོ་རྡོ་གི་ད་རུང་ད་རྒྱག་གི་ད་ལ་རྒྱག་གི་ད་ལ་ད་ཀ་ག་ར་ཡ་ད་ད། ད་ཁྲེ་ཐོང་ཁྲེ་ཐོང་མ་འགྲིག་ད་ཏིག་ད་ཁྲེ་ཐོང་ཟེར་ད་ཁོ་ཀ་ནི་ཀྲི་ཀྲི་ལ་ད་ཧ་ར་བུ་ལི་ཁྲེ་ཐོང་ད་ད་ཆ་བོ་ཡི་གེ་བརྒྱུད་ཧ་གི་སྐྱོར་དང་ད་ད་ད་ཁོང་གཉིས་ཀྱི་རྫ་རྒྱུག་རོགས་མི་ཆུག་གི་ཟེར་ཡ། ད་གི་ཁུ་ད་གི་དགའ་རོགས་གི་དགའ་པོ་ཡེ་གོ་ནོ་དེ་ར་ཁི་བ་གི་རྩ་ཡ་ཟིག་གི་གཅིག་གཉིས་ཟིག་བརྒྱབ་དང་ར་ཧ་གི་ད་བ་གི་བྱུང་བ་གི་ནར་སི་བཏང་དང་ད་ཁུར་ཟིག་བརྒྱབ་ནོ་ཁུར་ནར་སི་བཏང་དང་ད། དེ་འདྲ་ཁོང་ཡང་ཁོང་རིག་གི་ངོ་བྱ་ཟིག་གི་སྟབས་ཆ་ད་ཁུར་གི་དེ་ལམ་འདྲ་འགྲོ་ཤེས་གི་ཁུར་གི་རྫ་ཐར་ཁོར་བཅུག་དང་ད་དེ་ཧ་ར་བ་སོང་ད་རྫ་ཀྱི་ན་ཅང་མ་འོང་ད་ད་ཤུ་ཟིག་ན། ད་བདེ་སྐྱིད་བ་གི་ཅིག་ཧུར་ཧུར་སོང་སོང་ཡི་ད་བ་གི་ཅིག་བལྟས་གོ་ད་ད་ཟིག་ན་ཅིག་རུབ་དི་རི་ད་བ་གི་འཕྲོ་རང་འཕྲོ་འཕྲོ་རང་འཕྲོ་ད་ལག་སྒྲོན་བཀར་ནི་ར་ཡར་ཟིག་ཐོན་ད་དེ་ད་ཁོང་ཉ་བྲིས་དེར་སྐད་ཡོང་ཧ་ར་ཧ་གི་ཟིག་ཡོང་ཅིག་བལྟས་ད་ལི་དེ་ག་ར་ད་གང་ལྟར་ད་བ་གི་ས་ལི་ཞོག་གི་ཟིག་ད་ཧུར་སྐྱོ་གི་ད་མང་ང་ཟིག་གི་གེ་གི་ཁྱེར་རི་དུ་མོ་ད་ཟིག་ད་ཅིག་ད་ད་འཚམ་པོ་ལོག་ཡི་ད་ཅིག་ཟིག་ཧ་ར་བ་དེ་ད་ཡོང་ཁོང་གཉིས་ཀྱི་རྟ་རྒན་གཉིས་ཀ་ཡོད་སུ་དེ་སོང་བ་རྟ་རྒན་གཉིས་ཀ་ཁ་རོག་བ་ལངས། དེར་སྐད་ཡོང་བཞོ་ད་ཁོང་གཉིས་ཀྱི་རྟ་རྒན་གཉིས་ཀ་ཁ་རོག་བ་ཁྱེར་ལི་ཁ་བརྡ་ཡོང་བ་ད་ག་གི་ད་བ་གི་ད་བྱ་ལ་མ་མ་ད་དེར་དགོང་ད། དེར་དགོང་ད་ཉལ་ས་དང་ཁོ་ཐག་ཁྱི་ཧ་གི་བརྒྱབ་ནོ་ད་ཅིག་ད་ཙི་གེ་ཟིག་ད་གི་རྒྱག་རྒྱུ་ད། ད་ཁིར་གི་ཡིན་ན་ད་འདི་གི་དེ་མགོ་སྐོར་ད་ལྕགས་གཅིག་གི་འཕེན་མཁན་ཟིག་ཡིན་ནར། དེ་གི་ད་ལི་མགོ་སྐོར་ཧག་གཅིག་ཧང་དང་ནོ་ད་མགོ་སྐོར་འདི་ཧང་ཡིན་ཟིག་བ་གི་ད་ཡ་ར་མགོ་ལོག་ས་ཡ་ར་ཡུ་ཧྲུ་ས་འདི་ད་མགོ་སྐོར་འདི་ཧ་ལས་པ་འཕེན་ནི་ཟིག་མགོ་ཀུ་མོ་དོ་རྡོ་གི་རྒྱབ་ནི། ད་རྡོ་ད་ཅང་ཡིན་གི་མེད་གི་མགོ་སྐོར་ད་ཧང་ན་ད་མགོ་སྐོར་གི་ལོང་གི་རྩེབ་ཚོད་དེ་ཧང་ན། དེ་གི་ད་ལོག་གཅིག་ཧང་དང་ར་ད་མགོ་སྐོར་བ་གི་ཧ་ར་མཛེར་དང་ཐ་ར་ད། ད་མགོ་སྐྱེ་བརྒྱབ་ད་བ་གི་ལྐོག་རྒྱ་དེ་རྒྱག་གི་ར་མཛེར་དང་ད་གི་གཅིག་འཐེན་ན་ར་མི་ལོན་གི། བ་གི་ཁའི་ལག་མགོ་ནས་བླངས་ཡོད་བ་གི་མགོ་སྐོར་བསྐྱུར་བཏང་བ་ལ། ད་དུ་མོ་ཟིག་ཧ་ར་འཛུལ་སོང་ན་ད་བ་གི་ད་བླ་མ་ད་སོང་མེད། དེ་ཟེར་གི་ད་དེ་ད་ཟེར་གི་བཀོད་པ་མེད་གི་པས། ཁྱི་ར་གི་རྒྱབ་ཡོད་གང་ལྟར་ད་ཆི་མོ་ཟིག་རྒྱབ་ནི་མ་ཤེས་ད་ད་གི་ཅང་སད་མེད་ནུ་ཁོ་ཐག་ཡིན་འདྲ་ད་གང་རྒྱབ་ཡོད་ཀྱི་ཡོད། ད་ནི་ལ་ཁོང་གཉིས་ཀྱི་ལྟར་གི་ཉ་ཤོན་ད་ཡོད་ལོང་ཡོད་ཡོང་དེ་གི་ད་ཁིར་གི་བཤད་རྒྱུ། ཁོང་གཉིས་ཀ་ཁིར་སང་ན་ད་བ་ཟེར་གི་ཁིར་སང་ན་ཤག་གི་ད་བ་དགོང་མོ་དེ། ད་ནི་ད་ཨ་གཉིས་ཀ་གན་གི་ད་ཁོང་གི་ད་ཁོང་རི་ནང་ཁྱིམ་མ་ད་ཨ་ཉ་མི་འགྱོ་ནི། ཨ་ཉ་ཡུལ་ནི་མི་ཉ་ནི། ད་དམག་ག་ར་རྒྱུག་ན་ཐང་། དེ་གི་གོང་མ་སང་བཤད་ད་ལི་ར་དམག་ཡོང་ན་ཐང་ར་ཁིར་ཆུ་སྡེ་བ་ར་ཡང་དམག་ག་དེ་གི་སི་ར་ཡོང་ན་ཐང་། ད་ཨ་ཉ་སི་ར་སུན་ཆད་འདི་ཟིག་ད་རྟ་གཉིས་ཀ་སྟོད་ལ་དང་ད་བ་གི་ཅིག་ཨེ་བེ་ཡོད་ས་ཟིག་ད་ཉ་འདི་ག་དང་ད་རྫ་ཐ་ར་ཟོ་རི་ཐོག་བ་ཟོ་ལུག་དང་ན་ཨ་གཉིས་ཀ་ཧག་རི་ཀེ་རྒྱུག་ན་རྒྱུག་ས་འགྱོ་ནི་ལ་དེ་གི་ད་ཡུལ་ནི་ཉ་ཡི་ད་འདུག་མི་ཉན། དེ་འདྲ་ཡ་དེ་ད་ཁོང་ཉ་ཡོང་ད་ཟིག་གི་ཉ་དང་དེ་འདྲ་གི་ཅང་ཡོང་ར་མ་འོང་ད་སྤྱིར་གི་ད་ལྟ་གི་གཉིད་སོང་ཟིག་འོ་དེ་ནས་གཉིད་ལོག་གཉིད་ལོག་གཉིད་ལོག་གཉིད་ལི། ད་བ་གི་གཉིད་ལི་བཟའ་ལོག་སོང་ཟིག་ཅུ་རྒྱ་ཚིག་ར་མ་འོང་ད་ནང་རི་ད་ཀ་ནས་རང་ཉི་མ་ཟོ་ཤར་ཡོང་གོ་ནི་བར་དེ་ད་ཁོང་ཉ་ས་ལི་ཡ་ར་ལངས་དེ་གི་ད་བ་གི་ཅིག་འགྲིག་ད་མེད་ཟེར་དེ་གི་ཁུར་གི་ཅིག་འགྲིག་ད་མེད་ད་བ་གི་འགྲིག་ད་མེད། ཟིག་ཁོང་ཉ་དེ་གི་ཚོ་ད་རང་ཡོ་ཧ་ར་ད་ཡུ་གི་འདབ་ས་དེ་ཉ་ཡི་ད་ཐང་ནར་ཡོ་ཧ་ར་སོང་བ་ར་ད་རང་ཁོང་གི་ཨ་ཁུ་ནས་ཐོན་འདུག་གི་ར། ད་རང་ང་དེར་ད་ན་ཅིག་ཉ་ཆ་རེ་རྡོག་རེ་གི་ཅིག་རང་ཅིག་སུ་ཟི་ལོང་ད་ནི་ཁོང་ཉ་ཡོང་ཧ་ར་ཡོང་བར་ད་རང་ཡི་གེ་སྔ་ན་ཐོན་ཅིག་ཨ་ལིང་ཉ་ཁྱེད་གཉིས་ཀས་གང་ཟིག་ག་སོང་ཉ་ཁྱེད་གཉིས་ཀྱི་འདར་གོང་དོན་དག་ཧ་ཏང་ཟ་ཟེར་རི་དེ་གི། ད་ནི་ད་ཧ་གི་དེ་གི་ད་ནར་གོང་ཁོང་གཉིས་ཀྱི་གདོང་རིས་ཟིག་རྒྱབ་ཏང་ཟིག་གི་ད་ཆི་ཟིག་གི་གདོང་རིས་རྒྱན་ཡིན་ཅིག་གི་ཁྱེད་གཉིས་ཉ་ས་དང་མ་འགྲིག་ཟིག་ཨོ་ལེ་ད་ད་ཤི་སོ་མ་འདི་ནས་དེ་ཉེན་རྟོག་པ་འདི་ཡོང་དང་ད་ག་ནས་སྡེ་སྲིད་གི་དམག་ཐོན་ད་སྡེ་སྲིད་གི་སྡེ་བ་སར་དམག་ག་ཐོན་ད་ཟིག་དེ་བ་ར་བ་ད། ད་རེ་མ་བ་གི་ད་འགོ་འཛུགས་གི་ཧར་སྐོར་རི་འགྱོ་དགོ་ནི་རེད། ད་བ་གི་བླ་མ་མ་སོང་ཟིག་དེ་གི་དེ་ལས་ཤི་ལ་ཟིག་བསད་བཏང་ཟིག་དེ་ཟིག་གི་ད་དེར། དེ་གི་ཟིག་བ་གི་དེ་གི་ཟིག་རྔ་མ་བུ་ལ་མ་ལ་དེ་གི་ཉེན་རྟོག་པ་གི་རླངས་འཁོར་ཐོན་ད་ཟིག་དེ་ནས་ཐོན་ནས་ཁྱེད་རང་ད་རང་ང་ལ་ཤི་ལུགས་ཁྱེད་ཉ་ཨ་ཡིན་ཟིག་གི་ཡིན་ཟེར་ད་རང་ཁོང་གཉིས་ཀ་བཟུང་ཡོད་ཁྱེད་རང་རྒྱ་ཡིབ་ཐ་ད་དེར། ད་ཤུ་ནི་སྡེ་བ་དང་དམག་བདག་པོ་ལུག་བཏང་ནི་ན་དམག་བདག་པོ་མ་ལུག་ནི་ན་ད་གོ་ནི་མ་ད་ཁོང་ཉ་བཟུང་ཡིན་ཁྱེར་ད། བཟུང་ཁྱེར་སོང་ད་དེར་ཁོང་ཉ་བཟུང་ཡོད་དེ་གཞོགས་གཉིས་ཁྱེར་ལེབ་སོང་ནར་གཞོགས་གཉིས་ཁྱེར་ལེབ་གཅིག་དང་ད། གཅིག་དང་ད་འདྲ་གི་དྲིས་ན་ད་དེར་དེ་དྲང་མོ་དྲང་གཉིས་ཀུ་དེ་གི་བཤད་དང་གི་དེ་གི་བཤད་དང་ར་ད། ད་གསལ་ཡོད་ཀྱོ་གི་བསད་དང་ལྷ་གི་མགོ་སྐོར་གི་རྒྱབ་ནོ་གསལ་ཡོད་གི་ད་བ་གི་མགོ་སྐོར་དྲ་མགོ་མཛེ་རི་ཞོག་གི་ད་དེའི་མི་ཚད་ད་གི་ད་རྡོ་གི་རྒྱག་ཐུབ་ཐུབ་པའི་དང་ནོ་བ་གི་ཁི་རྡོ་གི་རྒྱབ་ནོ་ཁ་རི་ར་ཡང་རྡེ་གཅིག་རྒྱ་ཡི་ཞོག་གི་ཡང་དེ་གི་ཐོག་ཟིག་རྒྱབ་ཡོད་གི་མགོ་ཟིག་ཡིན་ངོ་ཟིག་ཟིག་ནས་གཅིག་རྒྱབ་གི་ཟིག་ད་གི་ར་རྡོ་གི་རྒྱག་ཐུབ་ཐུབ་པའི་དང་ནོ་དེ་ཟོ་ཁི་ཡོད་ནོ་མ་ཤེས་ར་ཧ་གི་ར་རྒྱབ་ནོ་ཡང་གི་གཅིག་ཙི་གེ་ཟིག་ལྗིད་མོ་ཟིག་རྒྱ་ཡི་ཞོག་གི་ད་ད་ལྟ་གང་ལྟར་མྱི་བསད་དང་ནར། ཧ་གི་མྱི་བསད་བཏང་ནར་ཁོ་མྱི་གསོད་གྲོགས་རེད་ད་དེ་ཁོང་ཉ་ད་བཟུང་ཁྱེར་སོང་ནར། ད་ཤར་ཡོང་ཟིག་བ་གི་ཅུང་མེད་ཁི་ཟིག་བཟུང་ངས་ཁྱེར་སོང་ནར་སྐད་ཆ་གོ་རྒྱུ་ཨ་ཡོད་ལ་ཚིག་གི་ཆོད་ཀྱི་ད་ཡོང་ནི་མ་རེད། ད་ནི་ད་དེར། ད་བཙོན་ཁང་ནང་ནས་ད་ནར། ད་བཙོན་ཁང་ནང་ནས་ནང་ང་ཅིག་ད་བཏང་ན་ད་གཞུག་ནས་བློ་ཐག་ཆོད་དྲིས་ཐ་ཚོ་ཆི་ཡི་ཐ་ཟིན་ན་ད། ད་ལྟ་གི་ཞི་ལི་དེ་ཁྲེ་ཐུང་དེ་གཉིས་ཀ་ཡར་བྲིས་ནོ་བྲིས་ཟླ་ཀྱི་ན་རྒྱབ་བཟུང་བའི་ཟླ་ཡི་ཡོང་ད་ནི་ད་བ་གི་ད་སྐྱག་ནི་ཀར་ཕྱིར་ཀུ་རེ་རྒྱབ་ནི་ཡིན་སུ་དེ་གི་བཤད་ན་ད་ཆི་ཟེར་ཟིན་ན་ད། རང་ལུས་འགེབས་སྲུང་དུ་གོ་སྟངས་དེ་བཞག་སྟངས་ཟིག་གི་ཟེར། རང་ལུས་འགེབས་སྲུང་ད་རང་གི་གསོད་རྒྱུར་འདོད་དེ་ད་ཧར་བྲིས་དེ་ལས་ཕྱིར་ཀུ་རེ་རྒྱབ་ནི་ཡིན་ནོ་ཁོ་གི་ད་ད་ཙི་གེ་ཟིག་ཅིག་ད་སྲོག་གི་ཆད་པ་ཅན་གི་སྲོག་ཆད་ཅན་གི་དེ་མི་འབབ་གི་ཟེར། འོ་ལེ་སྲོག་ཆད་ཅན་གི་དེ་མ་རེད་དྲ། ད་གང་ལྟར་ཧི་གེ་བློ་ཐག་རྒྱག་གི་ཟིག་ད་ཚེ་བཙོན་འདོགས་པོ་ཡིན་ཟིག་གི་ཟིག་ན་ད་ཅིག་ད་ལོ་ཟིག་20་ཡར་རེད་ཟིག་ད་གང་ལྟར་ད་ཅིག་མྱི་ཚེ་གང་གི་ཟིག་ཡིན་ཚ་གི་ད་ཅིག་དེ་མོ་བློ་ཐག་ཟིག་བྱ་ཐར་ད་ངི་ར་ཅིག་བརྗེད་སོང་ཟིག་གོ་དེ་ཕྱིན་ད་དགྲ་མ་འགྲིག་ག་ཞིག་ནས་ཡར་ཟིག་བསྐྱར་བཏང་ནར་ད་བ་གི་དེ་གི་ད་ལི་བློ་ཐག་བཅད་བཏང་ད་ཁོ་ཡིན་ན་ལོ་4་གི་བློ་ཐག་བཅད་བཏང་ད་ཟིག་ལོ་4་གི་བློ་ཐག་བཅད་བཏང་ད་ད་དེར། དེ་གི་མྱི་གསོད་གྲོགས་པོ་ནང་ན་ཡོད་གི་དེ་མི་ཚེ་མྱི་བསད་ནོ་དེ་ལ་ཁ་ཁྱི་རབ་རྒྱབ་བོ་གི་གེ་རབ་རྒྱབ་བོ་ནི་ད་གང་ལྟར་མྱི་གསོད་གྲོགས་རེད་པས་ད། དེ་གི་ལོ་4་གི་བློ་ཐག་བཅད་ནས། ད་རྒྱ་ལྟ་ཟེར་ལོ་4་གི་བློ་ཐག་བཅད་ནས་ད་མ་ར། ད་ཟི་ལིང་གི་ཇོ་མོ་སྲོག་ས་དོག་པོ་ད་ཟེར་ཁ་ཟེར་གོ་དེ་མོ་ཟིག་ད་ཟིག་དང་ཁ་ཟིག་ཡིན་ད་ཏག་ཏག་མེད་དྲ་ད་གང་ལྟར་དེ་མོ་ད་ཁྱེར་སོང་ཟིག་ཨོ་ཡ་དེ་མོ་ཟིག་ཁྱེར་སོང་ཟིག་དེ་ཁྱེར་སོང་དེ་གི་ན་ད་ལོ་ཟླ་བ་ཡུར་ཟིག་བློ་ཐག་མ་བཅད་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 འདྲག་གཅོད་ཡི་དེ་གི་ཡར་ཡི་གི་མར་ཡི་དེ་གི་དང་ད་ཟླ་བ་ཟིག་ཆ་གཅིག་གི་ན་ནི་ད་བློ་ཐག་བཅད་ལི་ད་དེ་ཁྱེར་སོང་ནི་ད་ནི་ད་དེ་སོང་ན་ད་ཙི་གེ་ཟིག་ཇེ་ཡང་འདྲ་འགྲོ་སོང་ད་ལས་ཀ་ལས་དགོས་པས་ལས་ཀ་ལས་ཧར་སར་ཡང་མོ་ཡི་ཙི་ད་རེ་འགྱོ་ཐུབ་གི་དེ་གི་ད་ལས་སོང་དེ་གི་དེ་གི་ད་ལས་ཀ་ལས་ད་ལས་དེ་གི་ད་ཡུལ་ར་ཡོང་སྐོར་རྒྱབ་ད། ད་དེར་ཨ་ལིང་གུ་ད་ཅོ་ཆི་དེ་གི་ད་ལི་བ་གི་ན་ཚོ་ན་དང་ནར་ཟི་དེ་གི་ད་ལི་ད་ཁོ། ཨ་བ་ཡི་ད་ལི་ཤ་བ་ཤ་ཆག་ཡི་གེ་དེ་གི་ཁོ་སྐོར་རྒྱག་གི་ད་དེ་ནང་སོང་ད་སྐོར་རྒྱག་གི་འཇོག་གི་ཡ་གི་ནི་མི་འཇོག་གི་ར་དེ་གི་སྐོར་རྒྱབ་ད། ཉིན་ཚིག་ཟིག་ད་ཁྱོ་ཨ་ཡི་ཟིག་ཡོང་ད་ལི། ག་ན་ཁྱོ་འབོ་གོ་གི་ཁྱོ་ཐུག་གི་ཡུ་གི་ཉ་ཟིག་ཡོང་གི་སོང་བ་ར་ད་ཁོ་དགའ་རོགས་ད་ཐོན་འདུག་གི། ཐོན་འདུག་གི་ད་དེ་རིང་ད་ལོ་གཅིག་བཟུང་གི་ར་དོ་སོང་གོ་གི་ཕལ་ཆེར་ད་བཀག་ནོ་ར་བཀག་ནོ་ར་ད་བློ་ཐག་ར་བཅད་དང་དེའི་ནང་ཡོང་ཧར་སར་ལོ་གཅིག་དེ་མོ་ཟིག་འགོར་སོང་ད་ཅིག་ཕྱིར་ལོ་སྟོན་ཁ་བར་དེ་ཐོན་ད། ཐོན་ད་ལི་ད་དེར་ད་ཁོང་ཉ་ཡིན་ན་ར་དེའི་ནང་དུ་ནས་ར་ཅིག་ཧུ་གི་ཅིག་ཁ་བརྡ་ཡི་ཆེ་ཕུ་ཟིག་འདུག་གི་འཇོག་ནི་མ་ར་དེ་གི་དམག་གི་ཙམ་ནས་བལྟས་འདུག་གོ་ནི་ར་དེ་གི་ན། ད་མིར་གི་ཡིན་ན་བ་གི་ཧི་ད་ཡི་དེ་གི་བ་གི་ཁུ་སྐྱེ་མཐའ་མི་དེ་གི་ན་ད་དེ་གི་ད་ར་དེ་གི་ཅང་དེ་མོ་དེ་གི་ཡེ་གི་མི་འཇོག་དེ་གི་ད་ལི་ད་ཉིད་ཁ་བརྡ་ཤེས་དེ་དེ་གི་དམག་གི་རུ་གི་ཙམ་ནས་ལྟ་གི་དེ་གི་ད་ལི་ད་ཁ་བརྡ་ཟིག་དེ་གི་ན། ད་མིར་གི་ཁོ་ཆི་ཟིག་ཁྱེར་འོང་ད་ཟིག་ན་ཅིག་བཤད་ཐ་ར་ངས་དེ་བརྗེད་སོང་ཟིག་དེ་གི་བཤད་ཐ་ད་དེ། ངེད་གཉིས་འདི་གི་ཡང་ཁིར་གི་བདག་པོ་ཡིན་ན་དགོངས་འགལ་མེད་པར་མཁྱེན། ད་ངས་ཁིར་གི་སྐད་དུ་ཕྱིས་མང་ང་ཟིག་བཞག་ནི་དྲ་ད་ཉི་མ་20་འགོར་སོང་དེ་མོ་ཟ་ང་ཁ་མ་གྲག་ད་མ་གྲག་ན་ད་ངས་ར་ཡང་འདི་ཅིག་མིན་སུ་ཆིག་སོང་སུ་ད་གཞར་གི་འདྲི་རྒྱུ་མ་བ་ད་ད་སྤྱིར་བཏང་ན་ཡང་གཏམ་རྒྱུད་འདི་མགོ་ནས་ངས་མང་ང་བརྗེད་འཇོག་གི་ད་དེ་གི་ད་ཐད་ཀར་བཤད་ལས་དགྲ་ལང་ཧ་ར་བཞག་འཇོག་རྒྱུ་དེ་ཡིན། དེ་ཁོ་གི་ད་ཁྱེད་པོ་མི་ཤེས་གི་ད་ཁོ་ཆི་ཟིག་ཁྱེད་རང་ད་དུམ་དུ་ཟིག་བཤད་ཐ་ར་ད་ང་ད་ཡིད་ཚིག་ན་ཁྱེད་པོ་མེད་གི་ར་ད་དེ་ཁི་རེ་མིར་གོ་གི་དེ་གི་ད་ལི་ད་གྲོ་ཟིག་ར་དུམ་མོ་ཟིག་བཀོད་པ་ཡི་ཡོང་ད་ལི་དེ་གི་ད་ལི་ད་ཧི་ད་ཡི་ད་དེ་གི་ད་ཧི་ད་ཡི་ད་མོ་བ་གི་མོ་ཁ་ཕྱོགས་ཀྱིན་མ་གི་མོ་ཆེད་དུ་ད་ཁྱོད་ཡིན་ན་ར་ད་ཀ་ཡི་བཏང་ནི་རེད། དེ་གི་ན་ད་དེ་རེད་ད་ནི་བཤད་ཀྱི་ཟིག་ཡོང་ནི་ཆི་ཟིག་ཡིན་དེ་ན་ད་བ་གི་ཁྱོད་བཙོན་ནས་ཆི་མོ་ཟིག་ག་ད་ལི་ཡོང་ན་ར་མི་ཁྱོད་སྒུག་གི་འདུག་ག་བ་གི་མོ་ནི་གནས་ཟིག་ག་བུད་ཨ་འགྱོ་ར་དགའ་པོ་ཟིག་བཞག་བཏང་རེད་ཐ་ཚོ་མོ་ཉ་ཟིག་མ་ནི་ཁྱེར་གི་མོ་བ་གི་ལོ་མ་དོ་ལ་ཐོང་ར་ཆོག་ཨོ་ཡ་ད་མོ་ཡིན་ན་ར་ད་ངོ་མ་ཁ་ལི་མར་གི་ན་ར་ཡང་ཁྱེར་གི་ཡིན་ན་ར་ད་དུ་ཟོ་ཧ་འདུག་མེད་གི་འདོད་བཏང་ན་ར་ཁྱོད་བཙོན་ནས་ཡོང་ཨ་གཉིས་ཀ་ངོ་ཅིག་ཐུག་རོགས་ཟིག་ག་མི་བ་གི་དགའ་པོ་ཟིག་བཞག་ཨ་འཇོག་བ་ཟིག་ར་དགའ་ས་ཟིག་རྩ་ཨ་འཇོག་བ་ཟིག་མོ་ཞི་ལུ་ཟིག་འགྲོགས་ཨ་འཇོག་བ་ཟིག་དུ་ཅི་བ་གི་བཙོན་ཁང་ནང་ནས་ཁྱེར་གི་ཡིད་ལ་ཤར་མི་དགོ་མི་སྒུག་གི་ད་འོ་ནོ་བཤད་ཐོང་ར་ཆོག་ད་མོ་སྐོར་རྒྱག་གི་ཡོང་རྒྱུ་ད་བ་གི་མི་དཔེ་གི། ད་ངོ་མ་ཅང་གི་ད་ཐག་རིང་ནི་རེད། དེ་ལ་ཁ་ད་མོ་ཡོང་ཤེས་ནི་མ་རེད། དེ་ལ་ཁ་ད་ཡུལ་གི་ལྟ་རྟོག་ཡོད་གི་མོ་ཧར་སར་འགྱོ་གི་མི་འཇུག་གི། དེ་ཆོ་ད་བ་གི་བདེ་སང་གི་ར་ཅིག་ཅིག་ཨེབ་ཆི་ནས་གོ་ནི་མ་རེད། ད་གྱོད་འདྲ་འདྲ་རེ་རྒྱག་གོ་ནི་རེད། ད་ད་མོ་ད་གི་ལ་ཁ་ནས་བ་གི། ད་ད་ཞིག་གི་མོ་སྐབས་ལས་ཡོད་གི་མོ་ཁྱོད་སྐོར་རྒྱག་གི་ད་ཡོང་ཐུབ་རྒྱུ་མ་རེད་ད། ཁྱོད་ལོ་4་ཡིན་ན་ད་ལོ་1་ཕལ་ཆེར་ཧར་སར་འགོར་གོ་ནི་ན་ཆི་ཟིག་ཡིན་ན་ད་དུ་མི་ཤེས་ར། ཨོ་ཡ་ཏིག་ཟེར་གི་དེ་ད་ཡ་ཡ་ཟེར་དེ་ད་ཁྱེད་ར་ཏིག་ད་ཁྱོད་ཧི་མ་དུ་ཨ་ནི་གི་ཁ་བརྡ་ཟིག་ཡ་ལ་དང་ད་ཁོ་ཉ་ཁ་བརྡ་ཟིག་ར་ཆེ་པོ་ཟིག་རང་བློ་རྒྱག་བྱ་བཏང་གི་མེད་གི་ད་ཡ་ཡ་ཟིག་ཁོ་བ་གི་བཙོན་ནས་བཏང་ཚིག་གི་ཁོ་ཡོང་མི་འགྱོ་བ་གི་ཁོ་ཁྱོད་སོ་ཡོང་ཡ་ཟིག་ད་མར་གི་ར་མི་ཁྱོད་སྒུག་ག་འདུག་ཟིག་ད་ལོ་4་ཡིན་ན་བློ་ཐག་ར་ཧོང་གི་དེ་མི་ཡོང་རྒྱུ་མེད་གི་ད། ད་ལོ་4་ར་ཁོ་ད་མི་སྒུག་ག་འདུག་བ་གི་བསམ་གྱི་མེད་ཟིག་ད་དེར་གཏི་མུག་ཙམ་ཟིག་བྱ་བཏང་ད་ཧིན་དེ་བཞོན་དེ་བཞོན་ར་ཕྱིར་ར་བུད་ཐལ། ད་ཁོ་ཡིན་ན་ར་དེ་རེད་ད། ངོ་མ་བ་གི་བཀོད་པ་གི་ཅང་ནི་མ་རེད། ལས་དབང་གི་ཁོ་དེ་དགའ་ནོ་དེ་ད་རུང་ཡིན་ན་ཅིག་ཨ་དེ་རོ་གི་དོན་དག་སོང་ཁོ་དོན་དག་བུ་དང་དོ་གཅིག་གི་དེ་མོ་ཟིག་གཏན་ནས་མེད་གི་བ་གི་ངོ་མ་ཅན་གི་ཁོ་བ་གི་མ་དེ་ཚོ་དགའ་ནོ་དེ་བ་གི་བ་གི་རྐྱེན་གི་དེ་ཚོ་ལ་གི་དོན་དག་བུ་ན་རེད་ད་ལོ་4་ཚོ་འགོར་ན་དེ་ཕྱིར་སྐོར་རེ་སོང་ན་བ་གི་ཉིན་དག་འགྲིག་ནི་རེད་འདོད་གཅིག་གི་བ་གི་དེ་མོ་མིན་ནི་བ་གི་ད་ཅང་བ་གི། ད་དེ་འགྲོ་གི་ད་ཁོ་ཅིག་མ་ཧྲ་ད་དེ་མོ་བ་གི་མི་དཔེ་གི་བ་གི་འཇིག་རྟེན་གི་སྣང་བ་བཞིན་དུ་དེ་མོ་ཡ་མཚན་པ་ཟིག་འོ་ཡ་དེ་གི་དང་དེ་ད་བཙོན་ཁང་གི་ནང་ད་ད་ནི་རེད། ད་ལི་དེ་གི་ད་ལོ་4་གི་ལོ་ཐག་ཡིན་ནི་རེད་དྲ། ད་དེའི་ནང་ནས་ལོ་དུ་མ་ཁ་ན་འཕེན་འདྲི་གི་སྐབས་ཡིན་གོ་གི། ད་ལས་ཀ་ལས་ནོ་ད་དེ་གི་བ་གི་སྒྲིག་ལམ་རྩིས་ཞིག་གི་ཧྲ་ན་ལོ་དུ་མ་ར་ཧང་འཇོག་ཟིག་ཡ། དེ་གི་ཁྱེར་སོང་ད་ལོ་3་གི་དང་དང་ཨེ་ཟིན་ཡིན།